རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་ལྕགས་མཁར་གཏོར་རྒྱག་ཆེན་པོ་འཕངས་ཡོད་པའི་སྐོར་དང་། བོད་ཀྱི་མཁས་དབང་བཙན་ལྷ་ངག་དབང་ཚུལ་ཁྲིམས་ལགས་འདས་གྲོངས་སུ་ཕྱིན་ཡོད་པ་སོགས་ཀྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་ད་རེས་གསར་འགྱུར་ཐོག་མ་དེ་དེ་རིང་ཞོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱུད་སྨད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱུད་སྨད་གྲྭ་ཚང་དང་ཧུན་སུར་མི་མང་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་2པའི་ཚེས་17ཞོགས་པར་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་འདི་ཡང་སྨད་རྒྱུད་གྲྭ་ཚང་གི་ཐུན་མོང་མ་ཡིན་པའི་རྩེ་བྱང་ཆུབ་ཀྱི་གསོལ་འདེབས་དང་འབྲེལ་བའི་བརྟན་བཞུགས་ཕུལ་བ་དང་ཆབས་ཅིག་སྨད་རྒྱུད་པའི་བཤད་སྒྲུབ་འཆད་ཉན་གྱི་བསྟན་པའི་བདག་པོར་མངའ་གསོལ་གྱི་གཟེངས་རྟགས་ཕུལ་སོང་བ་དང་སྦྲགས། ༸གོང་ས་མཆོག་གི་མཚན་ཡང་སྨད་རྒྱུད་གྲྭ་ཚང་གི་བླ་བརྒྱུད་གསོལ་འདེབས་ཀྱི་མཚན་ཐོ་དང་པོའི་དང་པོར་གསར་དུ་བཅུག་ཡོད་པ་རེད། བླ་བརྒྱུད་གསོལ་འདེབས་འདི་ཡང་༸གོང་ས་མཆོག་གང་ཉིད་ནས་ལྗགས་རྩོམ་གནང་ཡོད་པ་མ་ཟད། དེ་རིང་འདིའི་བཤད་ལུང་ཡང་སྩལ་གནང་ཡོད་པ་དང་། མགོན་པོ་མཆོག་ནས་རྫོགས་རིམ་དམར་ཁྲིད་ཀྱི་ཆོས་འབྲེལ་ཞིག་ཀྱང་སྩལ་གནང་སོང་ལ། སང་ཉིན་ཚེས་18ཀྱི་ཞོགས་པ་༸གོང་ས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་མཛད་གནང་རྒྱུ་ཡིན་པ་རེད་འདུག། ཡང་བོད་ནང་གི་གནས་ཚུལ་དང་འབྲེལ་བའི་ནང་། ཁ་སང་བོད་ཀྱི་མཁས་དབང་བཙན་ལྷ་ངག་དབང་ཚུལ་ཁྲིམས་ལགས་དགུང་གྲངས་94འི་ཐོག་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག། མཁས་དབང་གྲགས་ཅན་བཙན་ལྷ་ངག་དབང་ཚུལ་ཁྲིམས་ནི་ཤར་རྒྱལ་མོ་ཚ་བ་རོང་གི་བཙན་ལྷར་སྐུ་འཁྲུངས་པ་དང་། དགུང་ལོ་3གྱི་ཐོག་ཆོས་གླིང་སྐུ་ཕྲེང་གསུམ་པའི་ཡང་སྲིད་དུ་ངོས་འཛིན་གནང་། ཁོང་ཉིད་སྐུ་ན་ཕྲ་དུས་ནས་སྙན་ངག་སོགས་རྩོམ་རིག་སྐོར་ལ་དགའ་ཞེན་ཤིན་ཏུ་ཆེན་པོ་ཡོད་པ་དང་། རིམ་པས་རྒྱལ་རོང་གི་ལོ་རྒྱུས་དང་རིག་གནས། གོམས་སྲོལ་སོགས་ལ་ཞིབ་འཇུག་གཏིང་ཟབ་བྱས་ཏེ། གསུང་རྩོམ་རྒྱལ་རོང་ཞིབ་འཇུག་དཔྱད་ཡིག་ཕྱོགས་བསྒྲིགས། རྒྱལ་རོང་ཁ་སྐད་ཚིག་མཛོད། རྒྱལ་རོང་གི་ལོ་རྒྱུས་རིག་གནས་སོགས་མང་དག་ཞིག་བརྩམས་ཡོད་འདུག། ཡང་ཁ་སང་རྒྱུད་སྟོད་གྲྭ་ཚང་ནས་ལྕགས་མཁར་གཏོར་རྒྱག་ཆེན་མོ་ལྷུང་བཟེད་དང་དྲག་པོའི་གཏོར་མའི་ལས་སྦྱོར་གནང་ཡོད་པ་རེད། འདི་ཡང་ལོ་ལྟར་རྒྱུད་སྟོད་གྲྭ་ཚང་ནས་འགྲོ་བ་ཡོངས་ཀྱི་བདེ་ཐབས་དང་། ལྷག་པར་དུ་བོད་བསྟན་སྲིད་ཀྱི་གཞི་རྩ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་བཅས་ལ་དམིགས་ནས། ཁ་སང་སྤྱི་ཟླ་2པའི་ཚེས་16རེས་གཟའ་ཉི་མའི་ཕྱི་དྲོ་ཆུ་ཚོད་5དང་ཕྱེད་ཀ་ནས་འགོ་འཛུགས་ཀྱིས་ལྕགས་མཁར་གཏོར་རྒྱག་ཆེན་མོ་ལྷུང་བཟེད་དང་དྲག་པོའི་གཏོར་མའི་ལས་སྦྱོར་གནང་སོང་། སྐབས་དེར་ལྕགས་མཁར་གཏོར་རྒྱག་ཆེན་པོ་མཇལ་ཁ་ཞུ་དུ་ཕེབས་མཁན་བཞུགས་སྒར་ཁུལ་གྱི་བོད་རིགས་དང་ཧི་མ་ལ་ཡའི་དད་ལྡན་མང་དག་ཅིག་གཙོས་པའི་དད་ལྡན་པ་སྟོང་ཚོ་ཡས་མས་ཤིག་ཆེད་བཅར་ཞུས་འདུག་ལ། ཁོང་རྣམས་གཙོ་བོ་༸གོང་ས་མཆོག་གི་སྐུ་ཚེའི་མཛད་འཕྲིན་སོགས་ལ་གསོལ་འདེབས་སྨོན་ལམ་ཞུ་ཆེད་དང་། དེ་བཞིན་དོ་བདག་རང་ཉིད་ཀྱི་བགེགས་བར་ཆད་རྣམས་ཞི་བའི་ཆེད་དུ་བཅར་བ་ཡིན་པ་རེད་འདུག། གཞི་རྩའི་རྒྱུད་སྟོད་གྲྭ་ཚང་དུ་གཏོར་རྒྱག་གི་རིགས་མང་པོ་ཡོད་ཀྱང་། ལྕགས་མཁར་གཏོར་རྒྱག་ནི་ལོ་འཁོར་མ་གཅིག་གི་ནང་གཏོར་རྒྱག་ཆེ་ཤོས་དེ་ཡིན་པ་དང་། འདི་ཡང་ཐོག་མར་བོད་ནང་རྗེ་རིན་པོ་ཆེའི་སྐབས་སུ་བྱུང་བ་ཞིག་དང་། ལྕགས་མཁར་འདི་དྲག་པོའི་ལས་སྦྱོར་གཙོ་བོ་ཆགས་ཀྱི་ཡོད་པ་དང་། ཀུན་སློང་གི་ཆ་ནས་བྱམས་པ་དང་སྙིང་རྗེ་གཞིར་བཞག་སྟེ། རང་རྒྱུད་ཀྱི་ཉོན་མོངས་དུག་གསུམ་གྱིས་གཙོས་པའི་བསྟན་པ་དང་འགྲོ་བར་འཚེ་བ་བྱེད་མཁན་གྱི་གཟུགས་ཅན་དང་གཟུགས་མེད་ཀྱི་བར་ཆད་རྣམས་བཟློག་ཆེད་གཏོར་རྒྱག་གནང་གི་ཡོད་པ་རེད་འདུག། གཞན་ཡང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ནང་། ཡུཀ་རེན་གྱི་ཞི་བའི་གྲོས་མོལ་ནང་ཡུ་རོབ་ཆ་ཤས་ལེན་རྒྱུའི་གོ་སྐབས་མེད་པ། ཨ་རིའི་ཡུཀ་རེན་གྱི་དམིགས་བསལ་སྐུ་ཚབ་ནས་གསུངས་གནང་ཡོད་འདུག། རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བདུན་ཕྲག་སྔ་མའི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུཀ་རེན་དང་ཨུ་རུ་སུ་གཉིས་བར་ཞི་བའི་གྲོས་མོལ་འགོ་འཛུགས་བྱེད་རྒྱུ་ཡིན་པའི་སྐོར། ཡུ་རོབ་དང་ཡུཀ་རེན་གཉིས་ཀར་གྲོས་བསྡུར་མ་བྱས་པར་ཨུ་རུ་སུའི་སྲིད་འཛིན་པུ་ཊིན་ལ་ཐད་ཀར་འབྲེལ་བ་བྱས་ཡོད་པ་དེ་ཡིས་ཡུ་རོབ་དང་ཡུཀ་རེན་གཉིས་ཀར་སེམས་འཚབ་ཆེན་པོ་བྱུང་ཡོད་འདུག། དེ་བཞིན་རིང་མིན་ཉིན་ཤས་ནང་ཨ་རི་དང་ཨུ་རུ་སུ་གཉིས་ཀྱི་སྐུ་ཚབ་སའུ་ཏི་ཨ་རེ་བི་ཡ་ནང་ཡུཀ་རེན་དང་འབྲེལ་བའི་སྐོར་ལ་གྲོས་མོལ་བྱ་རྒྱུ་ཡིན་འདུག་པ་དང་། གྲོས་མོལ་དེའི་ནང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཉམ་ཞུགས་བྱ་རྒྱུར་མགྲོན་འབོད་བྱས་མེད་སྟབས། ཟླ་བ་འདིའི་ཚེས་15ཉིན་ཛེ་ལན་སི་ཀི་ཡིས་ཡུཀ་རེན་གྱི་མཉམ་ཞུགས་མེད་པའི་ཐོག་ཞི་མོལ་གང་ལའང་ངོས་ལེན་ཞུ་ཐབས་མེད་པ་ནན་བརྗོད་བྱས་ཡོད་པ་རེད་འདུག། ཨ་རིའི་བྱ་སྤྱོད་དེ་ཡིས་ཡུ་རོབ་དེ་བཞིན་ཞི་བའི་གྲོས་མོལ་དེ་ལས་ཕྱིར་འབུད་བྱ་སྲིད་པའི་བློ་འཚབ་ཡོང་གི་ཡོད་པ་དང་། ལྷག་པར་དུ་གྲོས་མཐུན་དེར་ཨུ་རུ་སུར་ཁེ་ཕན་ཆེ་དྲགས་པ་ཞིག་ཏུ་ཆགས་པ་ཡིན་ན། དེས་ཡུ་རོབ་ཀྱི་བདེ་འཇགས་ལའང་ཤུགས་རྐྱེན་ངན་པ་ཐེབས་སྲིད་པའི་བློ་འཚབ་བྱེད་བཞིན་ཡོད་པ་རེད་འདུག། ཡང་སྤྱི་ཟུར་སྨན་པ་ཐོགས་མེད་ལགས་གློ་བུར་དུ་འདས་གྲོངས་སུ་ཕྱིན་ཡོད་པ་རེད། སྤྱི་ཟུར་སྨན་པ་ཐོགས་མེད་ལགས་སྤྱི་ལོ་2025སྤྱི་ཟླ་2པའི་ཚེས་14མཚན་མོ་རྡ་རམ་ས་ལའི་བཞུགས་གནས་སུ་གློ་བུར་དུ་འདས་གྲོངས་སུ་ཕྱིན་ཡོད་པ་དང་། དེ་རིང་ཞོགས་པ་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། དམ་པ་ཁོང་ནི་ཕྱི་ལོ་1955ལོར་སྟོད་མངའ་རིས་ཁྱུང་ལུང་དུ་འཁྲུངས་ཤིང་། གསོ་བ་རིག་པའི་གཞུང་ལུགས་མཐར་ཕྱིན་རྗེས་བོད་མི་མང་སྤྱི་འཐུས་སྐབས་12དང་13པའི་བོན་གྱི་སྤྱི་འཐུས་དང་། རྡ་ས་ཁང་དཀར་སྨན་ཁང་དུ་སྨན་པ་གནང་བའི་སྐབས་སུ་ཡང་ས་ཕྱོགས་གང་ས་ནས་ནད་པ་བསྟེན་གཏུགས་བྱེད་མཁན་མང་པོ་ཕེབས་ཀྱི་ཡོད་པ་དང་། ནད་པ་ཚོས་ཀྱང་དམ་པ་ཁོང་ལ་ཡིད་ཆེས་དང་ཆེ་མཐོང་བྱེད་བཞིན་ཡོད་པར་བརྟེན། ཁོང་འདས་པའི་གནས་ཚུལ་ཐོན་པའི་རྗེས། བསྟེན་གཏུགས་བྱེད་མཁན་གྱི་ནད་པ་མང་དག་ཅིག་གིས་སོ་སོའི་ངོ་དེབ་ཐོག་ཏུ་ཁོང་ལ་མྱ་ངན་ཞུ་བཞིན་ཡོད་པ་མཐོང་རྒྱུ་འདུག། དེ་བཞིན་ལྷ་ཁང་སྤུན་གསུམ་གྱི་མི་མང་གིས་ས་སྐྱ་གོང་མ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཁ་སང་ཕྱི་ཟླ་2པའི་ཚེས་16ཉིན་རཱཇ་པུར་ས་སྐྱ་དགོན་པར་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་ཡི་གྱ་སྟོན་དང་འབྲེལ་ཏེ། དད་ལྡན་མི་མང་ལ་སྒྲུབ་ཆེན་ཐང་སྟོང་རྒྱལ་པོའི་ཚེ་དབང་ལོ་བརྒྱ་མ་བསྩལ་གནང་མཛད་ཡོད་པ་དང་། དེ་བཞིན་དེ་རིང་ཕྱི་ཚེས་17ཉིན་ལྷ་ངམ་ཕུན་སུམ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་དང་ཁྱབ་ཁོངས་སྐྱིད་སྡུག་ཁག་ཐུན་མོང་ནས་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་མཚུངས། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དབུ་བཞུགས་ཀྱིས་ཉེ་ལམ་བོད་དིང་རི་གཙོས་པའི་ཉེ་འཁོར་རྫོང་ཁག་ཏུ་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ཚེ་འདས་རྣམས་ཀྱི་བདུན་ཚིགས་དྲུག་པ་དང་འབྲེལ་མཆོད་འབུལ་སྨོན་ལམ་ཡང་ཚོགས་གནང་ཡོད་འདུག། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།